ཇི་ལྟ་བཞིན་དུ་ཆོས་ཅན། རྫོགས་པའི་སངས་རྒྱས་མན་ནན་གྱི་དམ་པ་དེ་ལ་ཕྱག་འཚལ་ལོ་ཞེས་ལུང་གི་དོན་ཡོད་དེ་ཡོད་ཕྱིར། རྫོགས་པའི་སངས་རྒྱས་མན་ནན་གྱི་དམ་པ་དེ་ལགས་སོ། མདོ། ད་གཞུང་གཅིག་ནི་རྩ་ཤེས་རབ་ར་ཨ་རེད། རྩ་ཤེས་རབ་ཀྱི་ཆོས་རྒྱན་ཡིན་པར་འདོད་ལ། ད་མ་ཡིན་པ་ད་ཨ་ནི་ད་ལྟ་འཁོར་ལོ་བར་པའི་ཤེར་ཕྱིན་གྱི་མདོ་སྡེ་རིན་པོ་ཆེ་ཨ་ནི་བསྟན་དོན་དངོས་བསྟན་སྟོང་ཉིད་ཀྱི་རིམ་པ་དེ་ཉིད་གཙོ་བོར་བསྟན་པ་སྐོར་ར་རྩ་ཤེས་རབ་ལགས་སོ་ལགས་སོ། ད་མ་ཡིན་པ་ད་ད་ལྟ་རྩ་ཤེས་རབ་ཀྱི་ཨ་ནི་མཆོད་པར་བརྗོད་ཡོང་དུས་ཡ་མཆོད་བརྗོད་ཀྱི་གཞུང་དེ་ག་རེ་རེད། ཡ་མར་གཅིག་ཅོར། ད་གང་གིས་རྟེན་ཅིང་ གང་གིས་རྟེན་ཅིང་འབྲེལ་བར་འབྱུང་། འགག་པ་མེད་པ་སྐྱེ་མེད་པ། ཆད་པ་མེད་པ་རྟག་མེད་པ། འོང་བ་མེད་པ་འགྲོ་མེད་པ། ཐ་དད་དུ་མེད་དོན་གཅིག་མིན། སྐྱེ་བ་ཉིད་ཕྱིར་ཕྱིར་བསྟན་པ། རྫོགས་པའི་སངས་རྒྱས་མན་ནན་གྱི། དམ་པ་དེ་ལ་ཕྱག་འཚལ་ལོ། ལགས་སོ། ད་མ་ཡིན་པ་ད་ད་ལྟ་ཨ་ནི་མཆོད་བརྗོད་ཀྱི་སྐབས་སུ་ཐུབ་པ་སངས་རྒྱས་བཅོམ་ལྡན་འདས་ལ་སྤྱིར་སྐུ་གསུང་ཐུགས་ཀྱི་ཡོན་ཏན་ལ་སོགས་པ་བསྟོད་ཚུལ་མང་པོ་ཞིག་ཡོད་པའི་ནང་ནས། ལགས་སོ། ད་ལྟ་ཨ་ནི་རྟེན་འབྱུང་རང་དབང་དུ་སོང་བའི་སྒོ་ནས། ལགས་སོ། གསུང་གི་ཆ་ནས་མཆོད་པར་བརྗོད་པ་རེད། ད་སྨྲ་བ་ཟླ་མེད་པ་རེད་ཟེར་བ། ལགས་སོ། དམ་པ་དེ་ལ་ཕྱག་འཚལ་ལོ། དམ་པ་དེ་ལ་ཕྱག་འཚལ་ལོ། ད་མ་ཡིན་པ་ད་ཨ་ནི་ད་ལྟ་ཨ་ནི་ད་ཐུབ་པ་སངས་རྒྱས་བཅོམ་ལྡན་འདས་ཀྱི་རྟེན་འབྱུང་གི་དེ་ཁོ་ན་ཉིད་ལ་ཐུགས་ཤིན་ཏུ་རིང་བའམ་ཉེ་བ་རེད་གསུངས་པ་རེད་བ། ལགས་སོ། ད་དེ་ཡིན་པའི་རྒྱུ་མཚན། ལ། ཐུབ་པ་སངས་རྒྱས་བཅོམ་ལྡན་འདས་ཀྱི་རྟེན་འབྱུང་གི་དེ་ཁོ་ན་ཉིད་ལ་ཐུགས་ཤིན་ཏུ་རིང་བའམ་ཉེ་བ་རེད། ལགས་སོ་ལགས་སོ། དེ་ཡིན་པའི་རྒྱུ་མཚན། དེ། ད་རྟེན་འབྱུང་གི་དེ་ཁོ་ན་ཉིད་ཀྱི་ཨ་ནི་འཁོར་བའི་རྩ་བ་མ་རིག་པ་ལྡོག་པ་དང་། ལགས་སོ། དེ་ལྡོག་ནས་ཐར་པ་དང་ཐམས་ཅད་མཁྱེན་པ་དེ་ཉིད་ཐོབ་བྱེད་ཀྱི་ཐབས་བླ་ན་མེད་པ་རེད། ལགས་སོ། ད་དེ་རྟོགས་པའི་ཡེ་ཤེས་ལ་སོགས་གོམས་པ་ལ་བརྟེན་ནས་ཡིན་པའི་རྒྱུ་མཚན་ག་རེད། རེད་རེད། ད་མ་ཡིན་པ་དེ་ད་ལྟ་མཆོད་བརྗོད་མཛད་འོང་དུས། ཨ་ནི་འགག་སོགས་བརྒྱད་པོ་དེ་ཉིད་འཕགས་པའི་མཉམ་བཞག་ཟག་མེད་ཀྱི་ངོར་མེད་པར་བསྟན་དགོས་པ། ལགས་སོ་ལགས་སོ། རྟེན་ཅིང་འབྲེལ་བར་འབྱུང་ཟེར་ཇི་ལྟར་འདུས་བྱས་རྟེན་འབྱུང་བྱས་ནས་ཇི་ལྟར་ཁོ་སྐྱེ་འགག་ཡོད་པ་གང་ཞིག་ལ། ཁོ་དགག་བྱ་མཉམ་བཞག་ཡེ་ཤེས་ཀྱི་ངོར་མེད་པའི་ཆ་ནས་ཁོ་སྐྱེ་བ་མེད་པ་འགག་པ་མེད་པ་ཟེར་དེ་གསུངས་པ་རེད། འགག་སོགས་བརྒྱད་པོ་དེ་ཉིད་འཕགས་པའི་མཉམ་བཞག་ཟག་མེད་ཀྱི་ངོར་མེད་པར་གང་གིས་རྟེན་ཅིང་འབྲེལ་བར་འབྱུང་ཟེར་འདུས་བྱས་རྟེན་འབྱུང་། ད་ཡོད་པ་དེ་ཉིད་དགག་བྱ་དང་མེད་པ་ཨ་ནི་རིགས་ངོའི་སྟོང་ཉིད་འདྲེས་ཟེར་གོ་ར། ལགས་སོ་ལགས་སོ། ད་རིགས་ངོའི་དགག་བྱ་དང་གཞིའི་དགག་བྱ་གཉིས་ཀ་ཨ་ནི་གནད་གཅིག་ཏུ་འབབ་གོ་ར། ལགས་སོ་ལགས་སོ། ད་དེ་འབབ་ཚུལ་འདྲ་བོ་ག་རེ་རེད། ད་རིགས་ངོའི་དགག་བྱ་གྲུབ་ན་འདྲ། གཞིའི་དགག་བྱ་གྲུབ་ན་འདྲ། སྤྱིར་བཏང་གྲུབ་སྟངས་གཅིག་པ་རེད། མཉམ་བཞག་ཡེ་ཤེས་ཀྱི་མཐར་ཐུག་གི་རྙེད་དོན་ཆགས་སོང་བ་ན་གལ་སྲིད་རིགས་ངོའི་དགག་བྱ་ཡིན་ན་ཡང་ཁོ་བདེན་པར་གྲུབ་འགྲོ་བ་རེད། ད་འཕགས་པའི་ཨ་ནི་ག་ཟེར་ད་ལྟ་འགག་སོགས་བརྒྱད་པོ་དེ་ཉིད་རང་བཞིན་གྱིས། འགག་སོགས་བརྒྱད་པོ་དེ་ཉིད་རང་བཞིན་གྱིས་གྲུབ་ན་ཟེར་ཨ་རེད། ལགས་སོ་ལགས་སོ། རང་བཞིན་གྱིས་གྲུབ་ན་འཕགས་པའི་མཉམ་བཞག་ཡེ་ཤེས་ཀྱིས་གཟིགས་དགོས་པ་ལ་དེ་མེད་པའི་ཕྱིར། ལགས་སོ་ལགས་སོ། ད་གལ་སྲིད་འཕགས་པའི་མཉམ་གལ་སྲིད་སྐྱེ་འགག་སོགས་དེ་དག་གཤིས་ལུགས་སུ་གྲུབ་ན་ཟེར་ཨ་རེད། ལགས་སོ། གཤིས་ལུགས་སུ་གྲུབ་ན་འཕགས་པའི་མཉམ་བཞག་ཡེ་ཤེས་ཀྱིས་གཟིགས་དགོས་པ་ལ་དེ་མེད་པའི་ཕྱིར། ལགས་སོ། དེའི་རྒྱུ་མཚན་གྱིས་ཨ་ནི་ག་རེ་ཟེར་ཁོ་ཡོད་པ་དེ་ཉིད་དགག་བྱ་དང་མེད་པ་དེ་ཉིད་སྟོང་ཉིད་ལ་ཆགས་བསྡད་ཡོད་རེད། ལགས་སོ། ད་ངོ་མ་མན་ཆད་ཀྱི་འགག་སོགས་བརྒྱད་པོ་དེ་ཉིད་རྩོད་གཞི་འཛིན་དགོས། ད་ལྟ་གི་འགག་སོགས་བརྒྱད་རྩོད་གཞི་འཛིན་དགོས་རེད་བ། ལགས་སོ་ལགས་སོ། སྤྱིར་བཏང་། ཡ་ཕན་ཚུན་དངོས་འགལ་མ་ཡིན་པར་ཐལ། ཅིའི་ཕྱིར། ཚ། གཞི་གྲུབ་ན་ཆོས་ཉིད་གང་རུང་ཡིན་པས་ཁྱབ་པར་ཐལ། ཨོ། ཚ། ཁྱབ་སོང་ན། ཡ་རང་མཚན་ཆོས་ཅན། ཡ་ཆོས་དེ་གཉིས་གང་རུང་ཡིན་པར་ཐལ། ཅིའི་ཕྱིར། དེར་ཐལ། དཔེར་ན་རང་མཚན་ཆོས་ཅན། གཉིས་གོ། ཡ་འཕགས་པའི་མཉམ་བཞག་ཟག་མེད་ཀྱི་ངོར། ཡ་ཁྱོད་མེད་ཐལ། ག་རེ་ཟ། རང་མཚན་ཆོས་ཅན། དེ་ལ། ག་རེ་ཟ། འཕགས་པའི་མཉམ་བཞག་ཟག་མེད་ཀྱི་ངོར་ཁྱོད་མེད་ཐལ། འཕགས་པའི་མཉམ་བཞག་ཟག་མེད་ཀྱི་ངོར་རང་མཚན་མེད་པར་ཐལ། དེ་ཁོ་ན་མ་གྲུབ་པའི་ཕྱིར་ཟེར་ར། དེ་ཁོ་ན་མ་གྲུབ་པའི་ཕྱིར། དེ་རེད་བ། དེ་ཁོ་ན་མ་ཟད་ཀྱི་ཐལ་འགྱུར་བའི་ལུགས། ཨོ་རང་རྒྱུད་པ་དང་ཐལ་འགྱུར་བ་གང་ཡིན་ཀྱང་། ཡ་རང་རྒྱུད་པ་དང་ཐལ་འགྱུར་བ་གང་ཡིན་ཀྱང་། འོ་ན། འོ་ན། ཐལ་འགྱུར་བ་དང་རང་རྒྱུད་པ་གང་ཡིན་ཀྱང་། ཡ་རང་ག་ཟེ་ཀུན་རྫོབ་ཀྱི་ཆོས་ཡིན་ན་འཕགས་པའི་མཉམ་བཞག་ཟག་མེད་ཀྱི་ངོར་ཡ་ཁེགས་པས་མ་ཁྱབ། ཅིའི་ཕྱིར། ཁྱབ་ཡིན་ཙང་རང་ངོས་ནས་གྲུབ་པ་ཆོས་ཅན་ཟེར། རང་ངོས་ནས་གྲུབ་པའམ་གདགས་གཞིའི་ངོས་ནས་གྲུབ་པ་ཆོས་ཅན། ཡ་འཕགས་པའི་མཉམ་བཞག་ཟག་མེད་ཁྱོད་ཁེགས་པར་ཐལ། ད་རང་ལྡོག་ར།